ཨོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ཡང་བི་ཌི་ཡོ་ཨ་ད་ཏིས་ཅིག་ཆབ་སྲིད་དང་འབྲེལ་བ་ཡོད་པ་འདྲ་ཅིག་ཆགས་ཀྱི་འདུག་ར། ཨ་ད་ངེད་ཅག་ཨ་ད་འདི་གྲོས་ཚོགས་ཀྱི་ལས་རིམ་འདི་ད་གཞུག་གུ་བྲིས་པ་འདྲ་ཅིག་ར། ད་གཞུག་གུ་བྲིས་ར་ད་རིང་། ཨ་ནི་འདིའི་སྐོར་ལ་ཡ་སོ་སོའི་བསམ་ཚུལ་འདྲ་ཅིག་ཞུ་ན་བསམ་སོང་། ད་ང་དེ་ཉི་མ་གསུམ་ནས་གང་ལྟར་ང་ཚོ་མ་སན་སི་ཏ་ར་ལྡེ་ར་ལྡུན་གཡས་གཡོན་མཁྱེན་གྱི་རེད། སན་སི་ཏ་ར་ལ་ཡ། ཨ་ནི་རི་ལུག་པའི་རྐྱེན་གྱིས་མི་མང་པོ་གྲོངས་པ་དང་ཁང་པ་མང་པོ་གཏོར་སྐྱོན་བྱུང་བ་དེ་ལ་ཡ་ཉི་མ་གསུམ་ནས་གང་ཟག་འགྲོ་ཞིག་ཉི་མ་གསུམ་རྟག་པར་འགྲོ་ཞིག་དེ་རོགས་པ་བྱེད་ག་འགྲོ་ཞིག་སླེབས་བསྡད་ཡོད། ཨ་ནི་བི་ཌི་ཡོ་བཟོ་ཡ་ཟེར་གི་འཆར་གཞི་ཡོད་དེ་བྱུང་མ་སོང་། གྲོས་ཚོགས་ཀྱི་གནད་དོན་གྲོས་ཚོགས་འགྲོ་བའི་སྐབས་ལ་ཡ་བཟོ་དགོས་བསམ་སོང་། དེ་ཁང་མོ་ཊ་ཅིག་དེ། གང་ཟག་དེ་ཕལ་ཆེར་མང་པོ་ཞིག་གཟིགས་ཡོད་ཀྱི། सुबह नाश्ता नहीं किया था, खाना मिला है बहुत दिन से। चलो ठीक है। टिबेटियन लोगों ने खाना भिजवाया है। ओके भाई, ठीक। भारत माता की जय हो, दलाई लामा जिंदाबाद। ཨོ་ཀེ། ང་འདི་རྒྱ་གར་ང་ཚོའི་ཁ་ལག་ཁྱེར་ཡོད་རེད་བ། ངས་ཁྱེད་རང་ཚོ་སྟོན་དགོས་རེད་བ། གོང་ད་ལྟ་ངའི་བི་ཌི་ཡོ་འདི་ད་རེས་ཟིང་ཆ་བོ་ཚ་བོ་ཆགས་སོང་ད། ཁོང་ཚོ་ང་ཚོ་ཁ་ལག་ཁྱེར་ཡོད་བ། ཁ་ལག་སྤྲད། ཁོང་ཚོ་ཐུགས་རྗེ་ཆེ་གསུངས་ད། ཡ་ཡ། ཨ་ནི་བི་ཌི་ཡོ་ད་ཆབ་སྲིད་གྲོས་ཚོགས་འགྲོ་བའི་སྐབས་དེ་ལ་བི་ཌི་ཡོ་བཟོ་དགོས་བསམ་སོང་། གྲོས་ཚོགས་དེ་རེད་པས། འདི་ཡོང་མ་སོང་། ཉི་མ་གསུམ་གང་ཚ་ཅིག་ང་ཚོ་དེ་སན་སི་ཏ་ར་ལ་ད་དེ་ལས་ཀ་ད་ཕན་ཐོགས་ཡ་མི་འདུག་དེ་འགྲོ་དེ་ཡིན་པ། ད་དེ་མོ་ཊ་ཐིམ་པ་ཞིག་འདུག་དེ་རྒྱ་གར་ད་ང་ཚོ་སན་སི་ཏ་ར་ལ་འགྲོ་དེ་གི་ཧོང་ད་གང་ལྟར་ཨ་ནི་གྲོས་ཚོགས་ཀྱི་ལས་རིམ་གྱི་སྒང་ལ་སོ་སོའི་བསམ་ཚུལ་ཅིག་ཞུ་དགོས་བསམ་སོང་ད། ད་གྲོས་ཚོགས་ནང་ལོགས་ལ་ད་སོ་སོ་པར་ལ་ཁ་སང་མང་པོ་ཞིག་ལྟ་བསྡད་དུས་ཙམ་པ་ལས་འདི་ད་ད་རིང་གི་གྲོས་ཚོགས་འདི་གཅིག་པོ་མ་རེད། སྔོན་མ་ནས་གང་ལྟར་ལས་རིམ་རྣམ་གཞག་ལ་ཞིག་ཏུ་འདི་སོ་སོ་འགྲོ་བཞིན་པ་ཡིན་ན་ས་གནས་འཐུས་ཚོགས་ད་སྐབས་བཞི་དང་ཕྱེད་ཀ་འགྲོ་བཞིན་ཡིན་རོ། ལོ་12 13་14་བྱེད་རེད། ད་གང་ལྟར་འདི་ནང་ལོགས་ལ་ལས་རིམ་ང་ཚོ་ལས་རིམ་རྣམ་གཞག་ལ་དེ་མང་ཡང་སེ་ང་ཚོ་གྲོས་ཚོགས་ནང་ལོགས་ལས་ད་དེ་གླིང་གྲོས་ཚོགས་དེ་གང་ལྟར། ཨ་ནི། འདི་དབུས་ཀྱི་གྲོས་ཚོགས་ཕར་བཞག་པ་ཡིན་ན་ཡང་གྲོས་ཚོགས་ཚ་སོ་སོའི་འགྲོ་ཡག་ཤོས་འགྲོ་ཅིག་མང་པོ་ཅིག་གིས་ཁས་ལེན་གྱི་ཡོད་རེད། ད་ང་རང་ཚོ་གིས་སྤོབས་པ་བྱས་ནས་ཞུ་གི་ཡོད་རེད། ད་ང་ཚོ་གྲོས་ཚོགས་ད་ང་འགྲོ་བྱས་ན་སྐབས་བཞི་དང་ཕྱེད་ཀ་མན་ཞིག་ཡིན་རོ། འདི་ནང་ལོགས་ལ་ཡང་ལས་རིམ་རྣམ་གཞག་ང་ཚོ་བེད་སྤྱོད་བཏང་གི་རེད། ལས་རིམ་རྣམ་གཞག་ལ་སྣ་ཁ་གཉིས་ཡོད་པ་ངས། ཁ་སང་ང་ཚོ་གྲོས་ཚོགས་ཚོགས་དུས་འདི་མ་གཏོགས་ཅིག་ངས་ཧ་ཡང་གོ་མ་སོང་། ལས་རིམ་རྣམ་གཞག་ལ་སྣ་ཁ་གཉིས་འདུག་ཨ་ཡ། ཚང་མ་ལྷན་རྒྱས་ཚོ་གལ་སྲིད་ཆབ་སྲིད་གྲོས་ཚོགས་ཀྱི་ལེའུ་འདི་ལེ་ཚན་འདི་གཟིགས་ཡོད་པ་ན་དོ་སྣང་བྱུང་ཡོད་ཀྱི་རེད། ངས་ནི་ལས་རིམ་རྣམ་གཞག་ལ་ཡ་སྣ་ཁ་གཉིས་མཐོང་སོང་ཨ། སྣ་ཁ་གཉིས་ག་རེ་ཡིན་པ་ཚང་མ་ཅིག་ལྷན་རྒྱས་ཚོ་གི་དོ་སྣང་བྱུང་སོང་ངས། ངས་འདི་ལྟ་བ་ཡིན་ན་ལས་རིམ་རྣམ་གཞག་ལ་ཡ་ང་ཚོ་དབུས་གྲོས་ཚོགས་ནང་ལོགས་ལ་ཡ་སྣ་ཁ་གཉིས་འདུག་རེད་བ། སྣ་ཁ་གཉིས་ག་རེ་འདུག་ཞུས་པ་ན། ལས་རིམ་རྣམ་གཞག་སྣ་ཁ་གཉིས་དེ་ག་རེ་རེད་ཞུས་པ་ན། भाई क्या हो गया? तो कोई किसी बोरे में डाल दो, उसमें डाल दो। ये कोल्ड ड्रिंक है रो। तो कुछ दे। कर लो यार, आपस में ऐसा मिला, सब डाल दो ना, फिर इसको बारी बारी ले लेना। देखो सर, बहुत नुकसान हो गया गाँव में, नुकसान। कुछ नहीं बचा, राशन पानी सार रहे हैं। དེ་ང་ཚོ་དེ་ཁོང་ཚོ་གི་ཁ་ལག་ཁྱེར་ཡོད། ज़्यादा से ज़्यादा की जाए, मशीनें भेजी जाए, गाँव में बहुत सारे लोग दब रखे अभी तो। बस हम लोग ला रहे हैं, हम तो खाली वो नहीं है ना, गवर्नमेंट नहीं है, हम तो खाली राशन पानी ला सकते हैं, है ना? बहुत बहुत धन्यवाद आपका। हमारा बस का तो यही है। चलो कोई बात नहीं, हमारा तो रिश्ता लंबा होगा, अभी तो हमें तो यही रहना। हाँ जी, हाँ जी। हाँ, बस अभी मैं ऐसे ही वीडियो बना रहा था तिब्बती में। ठीक है? कोई बात नहीं, आप बनाओ। चलो कोई बात नहीं, ओके। नहीं, नहीं, अपना चैनल है यूट्यूब में, तिब्बती भाषा में, आपके समझ में नहीं आना है। तिब्बती भाषा में बोलता हूँ ना, तिब्बतियों का। हाँ, दिख जाएगा बस। हमारी फोटो लगाना ना। हाँ, हाँ, हाँ। आ जाओ भाई, आ जाओ। चलो, थंबनेल में। ये है हमारा थंबनेल का। ठीक है, दिख रहा है? वो रोशनी है ना, दिख नहीं रहा है मुझे। चलो, ओके, बाय। ཨ་ནི་ཧོ་དགོངས་འགལ་མེད་པ་ཞིག་ད་འདི་གྲོས་ཚོགས་ལས་རིམ་རྣམ་གཞག་དེ་ལ་ཡ་ངེད་ཀྱི། गवर्नमेंट थोड़ी वो सपोर्ट नहीं कर पा रही इतने। जी, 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 जी। ठीक है, वो बोल देगा, बट हमारा तो तिब्बती लोग ही देखते हैं, ज़्यादा फर्क नहीं। हाँ, हमारा तो तिब्बती लोग ही देखते हैं ना, हम ज़्यादा पॉलिटिक्स में हम लोग ज़्यादा इन्वॉल्व नहीं होता, क्योंकि हम ना, हम पॉलिटिक्स में ज़्यादा नहीं। आपका वही तो, तभी तो ठीक है। फिर कहीं बीजेपी वाला नाराज़ हो जाएगा, कहीं कांग्रेस वाला नाराज़ हो जाएगा। हम तो इस बीच में, हम तो किसी का, सबका दोस्त है हम। ठीक है, ओके। तो अभी अब मैं बात कर रहा था ना, ཨ་ནི་ཡང་ལས་རིམ་རྣམ་གཞག་ལས་དགོངས་འགལ་མེད་པ་ཞིག་ད་སྣ་ཁ་གཉིས། ག་རེ་ཞུས་པ་ན་ལས་རིམ་རྣམ་གཞག་ཤུགས་ཆེ་དང་ལས་རིམ་རྣམ་གཞག་ཤུགས་ཆུང་ང་། དོ་སྣང་བྱུང་སོང་། ང་ཚོ་ལས་རིམ་རྣམ་གཞག་ས་གནས་ལ་ཡ། གྲོས་ཚོགས་ཚོགས་དུས་ལས་རིམ་རྣམ་གཞག་ལབ་དུས་ཙམ་པ་ལ་ཡ། ཨ་ནི་ལས་རིམ་རྣམ་གཞག་ལ་ཡ་ལས་རིམ་རྣམ་གཞག་གཞན་པ་ཅིག་གིས་གཅིག་གི་མ་རེད་ད། ཅེ། དེ་འགྲོ་སྟངས་ཅིག་ཨེ་འདྲ་ཡོད་ས་མ་རེད་བ། ལས་རིམ་རྣམ་གཞག་ཡིན་ན་ལས་རིམ་རྣམ་གཞག་དེ་གང་ལྟར་སུས་ཀྱིས་ཡ། ལས་རིམ་རྣམ་གཞག་གསུང་གི་ཡོད་པས་ནས་ཚོགས་གཙོས་མར་བཀའ་གནང་པའི་ཐོག་ནས་ཨ་ནི་ལས་རིམ་དེ་ཞུ། གང་ལྟར་ལས་རིམ་དེ་བཀག་རོགས། ཨ་ནི་ལས་རིམ་རྣམ་གཞག་སུ་ཞུ་གི་ཡོད་ན་ཁོ་ཞུ་བཅུག་ཞུ་བཅུག་པ་དང་ཨ་ནི་བར་ལ་ཡ། ཞུ་གི་ཞུ་གི་ལས་རིམ་རྣམ་གཞག་ཞུ་གི་ཡོད་ན། ང་ཚོའི་དབུས་ལ་ཨེ་འདྲ་གནང་གི་འདུག་ཁོ་མར་བཞག་ཡང་ལས་རིམ་རྣམ་གཞག་གཞན་པ་ཅིག་ད་གང་ལྟར། ལས་རིམ་རྣམ་གཞག་ཤུགས་ཆུང་བ་དེ་སྔོན་ལ་གནང་མཁན་དེ་བྱས། གཞུག་གུ་ལ་གནང་མཁན་དེ་ལས་རིམ་རྣམ་གཞག་ཤུགས་ཆེ། གང་ལྟར་ལས་རིམ་རྣམ་གཞག་ཤུགས་ཆེ་དང་ཤུགས་ཆུང་བ་ཅིག་འདུག་སྣ་ཁ་གཉིས་འདུག་དབུས་ལ། སྤྱིར་བཏང་གི་འགྲོ་སྟངས་ནི་ལས་རིམ་རྣམ་གཞག་ལབ་ན། ལས་རིམ་རྣམ་གཞག་ཤུགས་འབུལ་གྱི་ཡོད་པ་ཡིན་ན། ཁོ་གང་ཟག་ཅིག་བཤད་བཅུག་དགོས་རེད་བ། ཕར་ཕྱོགས་ནས་ལས་རིམ་རྣམ་གཞག་གནང་གི་ཞུ་གི་ཡོད་པ་ཡིན་ན་དེ་ལས་རིམ་རྣམ་གཞག་གི་ལེའུ་གཅིག་ཡིན་དུས་ཙམ་པ་ལ་སྔོན་ལ། ལས་རིམ་རྣམ་གཞག་སྔོན་ལ་ཞུ་མཁན་དེ་ཞུ་བཅུག་ཨ་ལས་རིམ་རྣམ་གཞག་གི་འགྲོ་སྟངས་ལ་ཡ། རྒྱ་གར་ནང་ལོགས་ལ་ཨེ་འདྲ་འགྲོ་བཞིན་རེད་དོ། Point of order ཡིན་ན་གཅིག་ལབ་ཡོད་ཟེར་ཞིང་། ངས་ད་ག་སེ་དེ་འདྲ་གཅིག་ལྟ་ཡིན་པ། ལས་རིམ་རྣམ་གཞག་ཞུ་གི་ཡོད་པ་ཡིན་ན་འདི། ཅེས་ད་ག་བ་ག་བ་རེད་བ། ཚོགས་གཙོ་གི་ལས་རིམ་རྣམ་གཞག་དེ་ལ་ཡ་ཐག་གཅོད་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་རེད་གསུང་གི་འདུག་ལས་རིམ་རྣམ་གཞག་ལ་ཡ། མོས་མཐུན་ཡོད་མོས་མཐུན་མེད། རེད་བ། ཚོགས་གཙོ་འདི་གནང་ཡས་གོ་སྐབས་ཁོ་རེ་རག་གི་མི་འདུག་གཅིག་ཕ་གི་ལ་ཡ། ལས་རིམ་རྣམ་གཞག་ཞུ་གི་ཞུ་གི་ལ་ཡ། གཞན་པ་ཅིག་སླེབས་འདུག་ཚོགས་གཙོ་ཡིན་ནས། ལས་རིམ་རྣམ་གཞག་ལེའུ་དེ་བཀག་རྐྱང་ཅིག་དང་གཞན་པ་ལས་རིམ་རྣམ་གཞག་ཤུགས་ཆེ་དེ་ཡ། གཞུག་གུ་དེ་ཤུགས་ཆེ་རེད་ད་མིག་ཞུ་གི་མེད་ད། གཞུག་གུ་ལ་སུས་གསུང་གི་ཡོད་པ་ནས། དེ་ཕལ་ཆེར་ནོར་འཁྲུལ་མ་རེད་པས་བསམ་གི་འདུག་རེད་བ། ད་ང་དེ་བི་ཌི་ཡོ་དེ་མི་མང་པོ་ཅིག་གིས་ལྟ་གི་རེད་བསམ་ནས་ཞུ་གི་མེད་ད་རེད་བ། སོ་སོའི་སེམས་པའི་ནང་སྐད་ཆ་དེ་ཞུ་ག་སླེབས་ཀྱི་ཡོད་བ། ཅིག་མང་པོ་ཅིག་གིས་ལྟ་གི་མེད་པ་ཡིན་ནའི་ཁྱད་པར་མི་འདུག་རེད་བ། ཨ་ནི་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ངའི་བསམ་ཚུལ་དེ་ལ་ནོར་འཁྲུལ་ཡོད་པ་ཡིན་ན་བསམ་ཚུལ་ཞུས་ན་མི་འདུག་ད་དེ་བཅའ་ཁྲིམས་ནང་ལོགས་ཡོད་པ་དེ་གཅིག་མ་རེད་པས། ལས་རིམ་རྣམ་གཞག་ཞུ་གི་ཡོད་པ་ཡིན་ན་ལས་རིམ་རྣམ་གཞག་དེ་གང་ཚང་ཅིག་ཞུ་བཅུག་ཡ་ཅིག་དང་། ཞུས་ཚར་བའི་གཞུག་གུ་ལ་ཡ་ཚོགས་གཙོ་གིས་ཐག་གཅོད་གནང་དགོས་ཡ་ཅིག་མོས་མཐུན་ཡོད་མོས་མཐུན་མེད་ཟེར་བ། མོས་མཐུན་ཡོད་པ་ཡིན་ན་ནི་ཨ་ནི་ཁོ་ལས་རིམ་འདི་ཁོ་རང་གི་རྣམ་གཞག་བཏང་བ་ནང་བཞིན་འདི་ངས་ལས་རིམ་ག་རེ་སྒྲུབ་པ་འདི་བཀག་པ་དང་མེད་པ་ཡིན་ན་མེད་པ་ཨ་ནི་མུ་མཐུད་གཞུག་གུ་ལས་རིམ་རྣམ་གཞག་ཡོད་པ་ཡིན་ན་འདི་ཞུ་བཅུག་དགོས་མ་རེད་པས། ལྷག་པར་དུ་ཨ་ནི་ལས་རིམ་རྣམ་གཞག་ང་ཚོ་དབུས་ཀྱི་ལས་རིམ་རྣམ་གཞག་འདི། ལས་རིམ་རྣམ་གཞག་གི་གོ་དོན་གཙོ་བོ་འདི་ག་རེ་ཡིན་པ་ཡིན་ན་ང་ཚོ་དབུས་ལ་ཡ་ལས་རིམ་རྣམ་གཞག་འདི་སྔོན་ལ་ཡ་མི་ཤེས་མཁན་སུ་ཡོད་པ་ཡིན་ན་ཁོ་བཀག་ཡ་གི་ལེ་ཚན་གཅིག་མི་འདུག་གཞན་པ་ལས་རིམ་རྣམ་གཞག་གི་ཨ་ནི་རྒྱུ་མཚན་གང་ཡང་མཐོང་མ་སོང་ད། རེད་བ། ལས་རིམ་རྣམ་གཞག་དེ་ཨ་ནི་གཅིག་བཏང་པ་ཡིན་ན་ལས་རིམ་རྣམ་གཞག་ལ་ཡ་ངས་རྒྱ་གར་གྱི་དེ་པོ་ལས་བཏང་ཡིན་རོགས། དབུས་ཕ་གི་ནང་ལོགས་ལས་བོད་གཞུང་གི་བཅའ་ཁྲིམས་ནང་ལོགས་ལས་ཡོད་ཀྱི་ལས་རིམ་རྣམ་གཞག་ལ་ཡ་འདི་undebatable རེད་ལབ་ཀྱི་འདུག་དེ་ལ་ཡ་ཚོགས་གཙོས་བཀའ་གནང་པ་ཡིན་ན་དེ་ལ་ཡ་རྩོད་པ་རྒྱག་ཡ་མེད་གསུང་གི་འདུག་རེད་བ། ང་ཚོ་དེ་ལ་ཡ་ལས་རིམ་རྣམ་གཞག་ལ་ཚོགས་གཙོ་གཅིག་གསུངས་ནས་ཡང་མགོ་ནས་ཡ་བ་ནས་ཡ་ལས་རིམ་རྣམ་གཞག་ཟེར་ཡང་འགྲིག་མ་སོང་གསུང་གི་འདུག་འདི་ནོར་འཁྲུལ་འགྲོ་ཞིག་མ་རེད་པས། འདི་ཚང་མ་སྐུ་ཞིག་བསྐྱར་དུ་ཞུ་གི་དང་བི་ཌི་ཡོ་འདི་མི་མང་པོ་ཅིག་ལྟ་ཡ་ཆེད་དུ་ཞུ་གི་མེད་ད། སོ་སོའི་སེམས་པའི་ནང་གི་བསམ་ཚུལ་ཞུ་ག་བཅར་རེད་རོ། ལས་རིམ་རྣམ་གཞག་ཨེ་འདྲ་འགྲོ་ཞིག་ཨ་ནི་ལྷག་པར་དུ་ལས་རིམ་རྣམ་གཞག་ངས་ད་འདི་ལས་རིམ་རྣམ་གཞག་ལ་ཡ་ནོར་འཁྲུལ་འགྲོ་ཞིག་རེད། སོ་སོའི་བསམ་ཚུལ་ཞུ་དུས་ཙམ་པ་ལ་ཡ། དེ་ལས་ངས་ཐབས་ལམ་ཅིག་མ་ཞུས་པ་ཡིན་ན་རོ། བསམ་ཚུལ་ཞུས་བསམ་འཆར་མེད་ན་ཆོ་མི་འདུག་ད་ངས་ཀྱི་བསམ་འཆར་ཅིག་ཞུས་པ་ཡིན་ན་ཨེ་འདྲ་ཅིག་བྱས་ན་མ་འོངས་པ་ལ་ཅིག་ཡག་པོ་ཡོད་མ་རེད་པས། གཞན་པ་ལས་རིམ་རྣམ་གཞག་དེ་ད་ག་གཅིག་གཅིག་ལ་ཡ་ཀྱག་ཀྱག་བྱེད་ཡ་ཞིག་དང་། ཁ་སང་སྤྱི་འཐུས་གཅིག་གིས་ད་ལས་རིམ་རྣམ་གཞག་ཞུས་ནས་འདི་ངས་ལ་ཡ་སྤྱི་འཐུས་གསུང་དེ་ཡིན་ཅིག་སྐད་ཆ་བཤད་ཀྱི་ཞིག་ལས་རིམ་རྣམ་གཞག་ཞུས། ཨ་ནི་ཨ་ཅག་ལགས་ཅིག་སྤྱི་འཐུས་ད་ག་རང་ལས་རིམ་རྣམ་གཞག་ལ་ཡ་སྤྱི་འཐུས་ལ་བཀའ་བཀྱོན་ཁོ་རང་གནང་སོང་། དེ་འདྲ་ཡོང་གི་ཡོད་མེད། ག་འདྲ་ཡོད་པ་ཡིན་ན་རོ་ཚང་མ་ཅིག་གསུང་གནང་ན། ད་ང་ད་གོང་གི་མ་ཞིག་དེ་ང་དེ་རིགས་དེ་དེ་ཟེར་གི་ཡོད་ད། ད་རེས་འདི་ཟང་ངེ་ཟིང་ངེ་འགྲོ་ཆགས་ད། ནམ་རྒྱུན་གྱི་ང་ནམ་རྒྱུན་བི་ལོག་འགྲོ་འདི་གས་བཟོ་གི་མེད་རོ། ད་འདི་ནམ་རྒྱུན་གྱི་བི་ལོག་ནང་བཞིན་ཆགས་ད་རོ། ད་རེས་དེ་དེ་བཞག་བཞག་དེ་ཡོད། ངས་ད་བསམ་ཚུལ་ཞུས་ཚར་བ་ཞུ་བསམ་འཆར་བྱས་ཞུ་རོ། ངས་ལས་རིམ་རྣམ་གཞག་དེ་ཨེ་འདྲ་བྱས་ན་ཏག་ཏག་ཡོད་རེད་བསམ་གི་འདུག་ད། གཞན་པ། हम यहीं से आ रहे हैं। खेती से, खेत से। ལས་རིམ་རྣམ་གཞག་དེ་ཨེ་འདྲ་བྱུང་ན། དྲི་བ་རེ་ལ་མི་འདོད་མི་རེ་འཐུས་མི་རེ་ལ་ལས་རིམ་རྣམ་གཞག་ཐེངས་མ་གཅིག་ལས་གནང་མེད་མ་དགོས་ཡ་ཅིག་གནང་ཆོག་གི་མེད་པ་ཅིག་ གནང་མཁན་གོ་སྐབས་ད་དེ་ཚོགས་གཙོ་སྐུ་དབང་རེད་བ། དེ་མ་ཡིན་པ་ཡིན་ན་ཨ་ནི་ཡ་དྲི་བ་གཅིག་ལ་ཡ་ལས་རིམ་རྣམ་གཞག་ཁོ་རང་ཆུ་ཚོད་སྐར་མ་15་20་གི་དྲི་བ་གི་ལས་རིམ་ཞིག་ཡོད་པ་འདི་ལས་སྐར་མ་10་ནས་ལས་རིམ་རྣམ་གཞག་འགྲེལ་བཤད་བརྒྱབ། ལས་རིམ་རྣམ་གཞག་བཏང་ལྷག་གི་འདུག་དེ་ངའི་བསམ་འཆར་འདི་དྲི་བ་རེ་ལ་ཡ་འཐུས་མི་རེ་ལ་ཡ་ལས་རིམ་རྣམ་གཞག་གཅིག་ལས་འབུལ་ཡས་ཀྱི་ཁྲིམས་དང་འགལ་ཞུ་གི་མེད། ཚོགས་གཙོ་དབང་ཡོད་རེད་བ། ཚོགས་གཙོ་གིས་དེ་འདྲ་ཅིག་སྐུ་དབང་གནང་པ་ཐོན་ན་ཕར་ཕྱོགས་ནས་ལས་རིམ་རྣམ་གཞག་ཞུ་གི་ཡོད་པས་ནས་བསམ་བློ་ཡག་པོ་བཏང་ནས་ད་ག་སེ་ཡ་དྲན་པ་ཙམ་གྱིས་ཨ་ནི་ལག་པ་བརྐྱང་ཡས་མ་ཡིན་པ། ག་རེ་ག་རེ་ནོར་གྱི་འདུག་ལས་རིམ་རྣམ་གཞག་འདི་དབང་ཆེན་པོ་རེད་བ། རེད་བ། འདི་ལས་འགན་ཞུ་ནས་མི་འདུག་ས་གནས་ཨ་དེ་གར་ས་འཐུས་མི་ལ་ཡ་ད་གྲོས་ཚོགས་ནང་ལོགས་ལ་ཡ་ད་གང་ལྟར་སྐུ་དབང་འགྲོ་ཆེ་ཆེན་པོ་འགྲོ་ཞུ་རེད་བ། འདི་ཅན་ད་ག་སེ་མ་ཞིག་མ་ཡིན་པ་ཞིག་བསམ་བློ་ཡག་པོ་བཏང་ནས་ཨ་ནི་ཚོགས་གཙོ་ཡིན་ན་འདྲ་གནང་གི་མེད་པ་ཡིན་ན། ཨ་ནི་ད་དེ་ངོས་ལེན་མེད་ཞུ་དུས་ཙམ་པ་ལ་ཡ་མེད་དགོས་པའི་རྒྱུ་མཚན། བཅའ་ཁྲིམས་ཀྱི་དོན་ཚན་དྲངས་པའི་དང་། ང་ཚོ་འཐུས་མི་མང་པོ་ཅིག་ལས་རིམ་རྣམ་གཞག་ཞུས་པའི་ཐོག་ནས་ལས་རིམ་འདི་བཀག་ཡོད་འདུག་ར། རྒྱུ་མཚན་ཁྱེད་རང་བསམ་ཚུལ་ཞུ་ཡ་ཡོད་མ་རེད་བ། ལས་རིམ་རྣམ་གཞག་ལ་ཡ་རྒྱུ་མཚན་ཚོགས་གཙོའི་ལྟ་སྐྱོང་འགྲིག་གི་མེད་པ་ཡིན་ན། བཅའ་ཁྲིམས་དོན་ཚན་དྲངས་པའི་ཐོག་ནས་འདི་འགྲིག་གི་མི་འདུག་འདི་འགྲིག་གི་མ་རེད། ཡང་ན་གང་ལྟར་ལུགས་སྲོལ་ཅིག་ཡོད་པ་ཡིན་ན་ནི། སྲོལ་རྒྱུན་དུ་ཞུ་གི་འདུག་གྲོས་ཚོགས་ནང་ལོགས་མཚམས་མཚམས་འདི་འདྲས་བྱས་ལྟ་ཡ་ཡོང་གི་འདུག་ཁོ་སྲོལ་རྒྱུན་འདི་གང་ལྟར་འདི་འདྲས་བྱས་རེད། འདི་འགྲིག་མ་སོང་། འདི་མ་ཡིན། ཁོ་ལས་རིམ་རྣམ་གཞག་ཞུ་ཡ་ནི་སོ་སོ་བསམ་ཚུལ་ཞུས་བསྡད་འདི་ངས་ནོར་འཁྲུལ་མཐོང་གི་འདུག་དོ། འདི་ཞུ་ཡ་ད་ངའི་བསམ་ཚུལ་དང་བསམ་འཆར་གཉིས་ཀ་ཞུ་ཡིན་ད་རེད་བ། བྱུང་པ་ཡིན་ན་ནི་མི་འདུག་ཚོགས་དུས་ཉི་མ་གཅིག་ལ་ཡ་འཐུས་མི་རེ་ལ་ཡ་ལས་རིམ་རྣམ་གཞག་གོ་སྐབས་གཉིས་ལས་མེད་པ་བྱས། གཉིས་ལ་ནི་མང་པོ་ཞུ་རོགས་ཡ། ཚོགས་དུས་གཅིག་ལ་མི་45་རེད། མི་རེ་ལ་གཉིས་གཉིས། ཉི་མ་གཅིག་ལ་ཡ་ལས་རིམ་རྣམ་གཞག་90་བཏང་ཡ་ཡོད་རེད། 90་ལ་ནི་ཞུ་རོགས་ཉི་མ་གཅིག་གང་ས་གང་ནས་བཀག་ཡ་ཡོད་རེད་བ། དེ་བཞིན་ཚོགས་བྱུང་ན་ཚོགས་དུས་ཉི་མ་གཅིག་ལ་ཡ། འཐུས་མི་རེ་ལ་ཡང་ལས་རིམ་རྣམ་གཞག་གཅིག་ལས་བཏང་ཆོག་གི་མེད་པ་ཞིག་འདི་ཁྲིམས་བཟོས་རེད་མ་རེད་ང་ཞུ་ཐུབ་ས་མ་རེད་ནས་ཚོགས་གཙོ་སྐུ་དབང་ཡོད་རེད་བསམ་གི་འདུག་རོ། དེ་མ་ཡིན་པ་ཡིན་ན་དྲི་བ་རེ་ལ་ཡ་འཐུས་མི་གང་ལྟར་གཅིག་ལ་ཡ་ཨ་ནི་ལས་རིམ་རྣམ་གཞག་གཅིག་ལས་བཏང་ཡ་མེད་པ་བཟོས་ན་མི་འདུག་ཅིག་འདི་ང་ཚོ་སྤུ་གུ་ཆུང་ཆུང་གི་ཡང་ན་NGO་གི་ཚོགས་པ་དེ་འདྲ་འབྲེལ་བ་ཆགས་བསྡད་ཀྱི་འདུག་དེ་འདྲ་འདྲ་ཞུ་འདོད་བྱུང་སོང་། ཡ་ཡ་ད་ད་རིང་དེ་ང་ཚོ་དེ་རི་ལ་ད་ང་སླེབས་འགྲོ་ཡོད་བ། དེ་ང་ཚོ་གོང་ཁེ་མེད་སུ་ཐེག་དེ་འདི་ལ་ཡ་ཨོ་ད་དེ་བསམ་ཚུལ་ཡིན། ལགས་སོ། ད་དེ་འདྲ་བྱས་ད་ངས་འདུག་ཟེར་ཡ་ཅིག་ཟེར་ནང་དུ་ར་མཐོང་གི་ཡོད་པ་ཡིན། ད་ཉི་མ་བཞུགས་འདུག་འདི་རྒྱབ་འདི་ནི་ཡ་རེད། ད་གང་ལྟར་སྨྱོ་དཀའ་ངལ་བྱུང་བསྡད་ས་དེ། འདི་གང་ཚང་ཅིག་འདི་ནས་ཡར་འགྲོ་འདུག་འདི་ཁང་པ་འདི། རི་འདི་གང་ཚང་ཅིག་ལུག་ཡོད། གོང་རྒྱ་མེད་ཞིག་ད་མཐོང་གི་མེད་པ་ནི་ངའི་སྐད་མོ་བཱིལ་འདི་ཡག་པོ་ཞེ་དྲག་ཡོད་མ་རེད། ཡ་ཡ་འདི་ངའི་བསམ་ཚུལ་ཡིན་ད་རོ། ལགས་སོ། ཨ་ནི་ནོར་འཁྲུལ་ཡོད་པ་ཡིན་ན་དགོངས་འགལ་མེད་པ་ཞུ། ཨ་ནི་བི་ཌིའོ་འདི་གང་ཚང་མང་པོ་ཅིག་གིས་གཟིགས་ཀྱི་རེད་བསམ་ནས་བི་ཌིའོ་འདི་བཟོས་ཀྱི་མེད་ད། སོ་སོ་བསམ་ཚུལ་རེད། ལོ་མང་པོ་ཅིག་ནས། འདི་ག་ལ་ཡ་བསམ་ཚུལ། འདི་ག་ལ་ཡ་བསམ་ཚུལ་ཡོད་བ། འདི་ད་རིང་ཞུས་བཞག་ན་བསམ་སོང་ད། ཡ་ཡ་ཐུགས་རྗེ་ཆེ། འོ་ལགས་སོ། འདི་ཁང་པ་རྙིང་པ་ཅིག་འདུག་སྟེ། ར། ཡ་ཡ་ལགས་སོ། བཀའ་དྲིན་ཆེ། ཨ་ནི་ཡིན་གཅིག་མིན་གཅིག་ཤེར། ལའིཀ། སབ་སི་ཀ་རའིབ་གནང་མེད་ན་གནང་རོགས་གནང་སྐུ་མཁྱེན། ངས་འདི་མི་བརྒྱ་ཆ་80་གིས་གང་ལྟར་སབ་སི་ཀ་རའིབ་མ་གནང་བ་བྱས་གཟིགས་ནི་གཟིགས་ཀྱི་འདུག་ར། སབ་སི་ཀ་རའིབ་གནང་གི་མི་འདུག་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། བོད་རྒྱལ་ལོ།